ཨོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ང་སངས་རྒྱས་སྐྱབས་ཡིན། ད་ནི་ང་འདི་ནི་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་ཡ་ཡོད། ཨ་ནི་སང་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ལྷག་དཀར་ཡ་འཁེལ་བསྡད་འདུག་ད་ནི་ང་ཚོའི་ཊོ་རོན་ཊོ་གི་ལྷག་དཀར་གྱི་བོད་རང་དབང་འཐབ་རྩོད་ངོས་ནས་ཨ་ནི་གོ་སྒྲིག་ཅིག་ཆགས་ནི། ཊོ་རོན་ཊོ་གི་ང་ཚོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཞོགས་ཀ་ཆུ་ཚོད་8པ་ནས་ཆུ་ཚོད་10བར་ལོགས་ལ་ཨ་ནི་ཞི་བའི་ལས་འགུལ་སྤེལ་གི་ཡོད། དེ་ཡིན་དུས་ཙང་ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་རེད། བོད་ཀྱི་ནང་ལོགས་ལ། དེ་ཡིན་དུས་ཙམ་པ་ལ་ནི་འཛམ་གླིང་གང་ཡིན་ན་ལས་འགུལ་སྤེལ་བསྡད་ཡོད་རེད་ར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ། དེ་ཡིན་དུས་ཙམ་པ་ལ་ནི་ངའི་རེ་བ་ལ་ཊོ་རོན་ཊོ་ནང་ལ་ཡོད་པའི་བོད་པ་ད་13000་4000ཡོད་རེད། ཨ་ནི་གང་མང་མང་ཞིག་ང་ཚོ་ཊོ་རོན་ཊོ་གི་ལྷག་དཀར་གྱི་ལས་འགུལ་ལ་འཛུལ་ཞུགས་བྱས་ནས་ང་ཚོ་གི་ཚང་མ་གི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཨ་ནི་ང་ཚོ་གི་སང་ཉིན་ཞོགས་ཀ་དགྲ་བོ་རྒྱ་མིའི་གཞུང་ཚབ་ཁང་ནས་ཞོགས་ཀ་ཆུ་ཚོད་8པ་ནས་ཨ་ནི་ང་ཚོ་སྐད་འབོད་རྒྱག་གི་ཡོད་རེད། ཨ་ནི་གང་མང་མང་སུ་འཛུལ་ཞུགས་བྱ་རོགས་གྱིས་ཟེར་ནས་འབོད་སྐུལ་རང་ཡིན། བོད་རྒྱལ་ལོ།